ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། རྒྱ་ནག་དབུས་དམར་ཤོག་ཚོགས་པ་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའམ་ཨིན་སྐད་ཐོག་ལ་ཡ་Fourth Plenary Session ཞུས་པ་དེ་རིང་མིན་བདུན་ཕྲག་རྗེས་མའི་ཚེས་20ནས་23བར་རྒྱ་ནག་རྒྱལ་ས་པེ་ཅིང་དུ་འཚོགས་གཏན་འཁེལ་ཡོད་རེད། ཚོགས་འདུ་འདིའི་ཐོག་ལ་ཡ་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ནང་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་ཡ་ཆོག་མཆན་འགོད་རྒྱུ་ཡིན་པའི་གི་རྒྱ་ནག་གི་ཕྱི་ལོ་2026ནས་30བར་གྱི་ལོ་ལྔ་ཚན་གྱི་འཆར་གཞི་ཐེངས་15པ་དེ་འཆར་འགོད་ཞུ་རྒྱུ་ཡིན་པ་སོགས་དང་འབྲེལ་ནས། ཚོགས་འདུ་འདི་ནི་རྒྱ་ནག་གི་ཆབ་སྲིད་ལས་དོན་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ། རྒྱ་ནག་ཉམས་ཞིབ་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་ལྷན་དུ། ད་ལྟའི་རྒྱ་ནག་ནང་གི་གནས་སྟངས་དང་། ཐེངས་འདིའི་ཚང་འཛོམས་གྲོས་ཚོགས་དང་འབྲེལ་བའི་གལ་གནད་ཆེ་བའི་གནད་དོན་ཁག་གི་སྐོར་ལ་གླེང་མོལ་ཞུ་གི་ཡིན། སངས་རྒྱས་སྐྱབས་ལགས་དེ་རིང་དྲ་རྒྱའི་བརྒྱུད་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་གི་ཡོད། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། སངས་རྒྱས་ལགས། ད་དེ་རིང་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ། ད་ང་ཚོ་གསན་མཁན་རྣམ་པ་ཚོའི་ཆེད་དུ་ད་ལྟ་རྒྱ་ནག་གི་ཚང་འཛོམས་གྲོས་ཚོགས་ཞེས་པའི་གི་ཚོགས་འདུ་འདི་ག་རེ་ཡིན་པ་དང་། འདི་གི་གནད་འགག་སྐོར་ལ་ཡ་བིག་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། རེད་ལགས། ད་རྒྱ་ནག་གི་ཚང་འཛོམས་ཐེངས་བཞི་པའི་ཚང་འཛོམས་ཚོགས་འདུ་འདི་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན། ངོ་མ་ད་ལྟ་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་20པའི་སྐབས་སུ་ཨ་ནི་འདེམས་རྒྱུ་གི་ད་ཀྲུང་དབྱང་ཨུ་ཡོན་ཟེར་གི་འདུག་བ། ཀྲུང་དབྱང་ཨུ་ཡོན་205འདེམས་ཡོད་རེད། ད་དེ་ཚོ་ཚང་འཛོམས་བྱས་ནས་ཐེངས་བཞི་པ་གི་ཚོགས་འདུ་དེ་རེད། དེ་ནི་གང་ལ་ད་འདིའི་སྒང་ནས་སྤྱིར་བཏང་ད་ཚོགས་འདུ་འདི་ཚོགས་ནས་ཨ་ནི་མ་འོངས་པ་གི་ད་རྒྱ་ནག་གཞུང་གི་དཔལ་འབྱོར་དང་ཆབ་སྲིད་དང་མ་འོངས་པ་གི་ལས་དོན་ཆ་ཚང་གི་ད་ཅིག་ཁ་ཕྱོགས་ཟེར་ན་འདྲ། དེ་གཏན་འབེབས་བྱེད་ཡ་གི་ཚོགས་འདུ་ཅིག་ཆགས་བསྡད་ཡོད་རེད། ད་ད་ལོ་གི་ཚང་འཛོམས་ཐེངས་བཞི་པ་ལྟ་བུ་མཚོན་ན་མང་པོ་ཅིག་གིས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ཅིག་ད་སྤྱིར་བཏང་གི་འགྲོ་སྟངས་ཡིན་ན། ཁོ་རང་དེ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་རྒྱ་ནག་གཞུང་གི་ལོ་ལྔ་ཅན་གྱི་འཆར་གཞི་15པ་དེ་གཏན་འབེབས་བྱས། ཨ་ནི་དེ་ད་རྗེས་མ་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ནང་ལོགས་ལ་ཨ་ནི་གཏན་འབེབས་བྱེད་ཡ་དེ་འདྲ་གི་ད་ཚོགས་འདུ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་སྤྱིར་བཏང་གི་སྲིད་དབང་སྒེར་འཛིན་གྱི་ད་ག་རེ་ཟེར་དགོས་རེད། གཅིག་སྡུད་ཀྱིས་ཐག་གཅོད་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཕྱི་གི་རྣམ་པ་བསྟན་དུས་སྒང་ལ་ད་ཚང་འཛོམས་གྲོས་ཚོགས་འདི་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་ཅིག་རྒྱལ་ཁབ་ཀྱི་ད་སྲིད་ཇུས་ཡིན་ན་འདྲ། ཅིག་ལམ་ལུགས་ཡིན་ན་འདྲ། ཨ་ནི་ད་ཅིག་མི་འགོ་ཁྲིད་ཀྱི་གནས་སྟངས་ཡིན་ན་འདྲ། དེ་ཚོ་གཏན་འབེབས་བྱེད་ཡ་དང་། ཨ་ནི་འཆར་གཞི་གཏན་འབེབས་བྱེད་ཡ་དེ་ཨ་ནི་འདིའི་སྒང་ནས་བྱེད་ཀྱི་ཡོད་ཟེར་ཡ་ད་དེ་བསྟན་དགོས་རེད། དེ་འདིའི་སྒང་ལ་ད་ཚོགས་འདུ་འདི་ལྟ་བུ་མཚོན་ན་ཨ་ནི་མི་ཅིག་ཕྱི་ལོགས་ནས་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱེད་ཀྱི་ཡོད་རེད། ཡིན་ན་ད་དཀའ་ངལ་ཆེ་ཤོས་དེ་རྒྱ་ནག་གཞུང་གི་གནས་སྟངས་མང་པོ་ཅིག་ཨ་ནི་ཅིག་གསལ་བོ་མི་འདུག་སྒང་ལ་ཁོ་ཚོ་ནང་ཁུལ་ནས་ཨ་ནི་ད་གསང་བའི་སྒོ་ནས་ཟེར་ན་འདྲ། ཨ་ནི་གནས་ཚུལ་ཕྱི་ལོགས་ཐོན་གི་མེད་དུས་སྒང་ལ་ད་ད་ལྟ་གི་གནས་སྟངས་ན་ཚོགས་འདུ་འདི་ཚོགས་ལ་ཉེ་བོ་རེད། ཡིན་ན་ཡང་ད་ཚོད་དཔག་གི་སྒང་ནས་མཁས་པ་མང་པོ་ཅིག་གིས་ཞིབ་འཇུག་བྱས་བསྡད་ཡོད་ཡ་གི་གནས་སྟངས་ཅིག་ཆགས་འདུག་ལ། ལགས་སོ། སངས་རྒྱས་ལགས། ཨ་ནི་ད་ལོ་ལྔ་ཚན་གྱི་འཆར་གཞི་འདི་ད་གཏན་འབེབས་གནང་དགོས་རེད་གསུངས་རོགས། འདི་ནང་ལོགས་ལ་ད་མ་འོངས་པ་ཡོང་རྒྱུ་བསྡད་པའི་གི་ཕྱི་ལོ་2026ནས་30བར་ལ་ཡ་ད་རྒྱ་ནག་གི་དམར་ཤོག་ཚོགས་པ་གི་ལས་དོན་བྱེད་ཕྱོགས་ག་འདྲ་ཡོད་མེད་དང་སྲིད་ཇུས་འཛིན་ཕྱོགས་དང་དེ་གའི་ཚང་མ་ཅིག་འདི་ནང་ལོགས་ནས་སླེབས་ཡོང་དུས་སྒང་ལ། འདི་སྔོན་གྱི་ལོ་ལྔ་ཚན་འདི་ནང་ལོགས་ལ་ཡང་ཅིག་གནད་འགག་ཆེ་བ་འདྲ་བོ་ཅིག་ག་རེ་ཡོད་ན། ད་ད་ལྟ་ཡང་ད་ལྟའི་གི་སྐབས་ད་ལྟ་བཞི་པ་ཚོགས་འདུ་ཐེངས་བཞི་པ་འདིའི་ཐོག་ལ་ཡ་ཡང་ཅིག་འགྱུར་བ་ཞུ་དགོས་རེད་པས། ཡང་ཅིག་གནད་དོན་གལ་ཆེ་ཆེ་ག་རེ་འདྲ་བོ་ཅིག་གླེང་ཡས་ཀྱི་ད་ད་ལྟ་ཚོད་དཔག་འདྲ་བོ་གནང་གི་ཡོད་ན་ལགས། རེད་ལ། ད་ལོ་ལྔ་འཆར་གཞི་14པ་དེའི་ནང་ལོགས་ནས་དེ་དངོས་གནས་བཤད་ན་ལོ་ལྔ་གི་འཆར་གཞི་ནི་མང་ཆེ་བ་དེ་ཨ་ནི་དཔལ་འབྱོར་སྒང་ལ་འགྲོ་གི་ཡོད་རེད། ད་དཔལ་འབྱོར་འཛུགས་སྐྲུན་ཟེར་ན་འདྲ། དཔལ་འབྱོར་ཡར་རྒྱས་གཏོང་ཡག་གི་ཨ་ནི་དེའི་དམིགས་ཚད་བཟུང་ནས་ཨ་ནི་ལོ་ལྔ་ལྔ་དེ་འདྲ་འཆར་གཞི་བཟོས་བསྡད་པ་ཅིག་རེད། ད་ད་ལྟ་འདས་པའི་ད་ལོ་བཞི་གི་འཆར་གཞི་དེའི་ནང་ལོགས་ལྟ་ཡིན་དུས་སྒང་ལ་ད་མཁས་པ་མང་པོ་ཅིག་གིས་ཁོ་རང་ཚོ་གི་ངོ་མ་འཆར་གཞི་བཟོས་ཡ་ད་དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་གཏོང་ཡ་གི་དེའི་གི་མང་པོ་ཅིག་བཤད་ཡོད་རེད། ཡིན་ན་ཡང་ད་འདི་ནད་ཡམས་ཀྱི་རྗེས་ནས་རྒྱ་ནག་གཞུང་གི་དཔལ་འབྱོར་གི་གནས་སྟངས་དེ་ཨ་ནི་ངོ་མ་ནང་བཞིན་ཡར་རྒྱས་འགྲོ་གི་མེད་ཡ་དང་། ཨ་ནི་དཔལ་འབྱོར་གི་གནས་སྟངས་དེ་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་ཐེངས་14པ་གི་དེ་ལེ་ཚན་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོའི་དམིགས་ཡུལ་དེ་མང་པོ་ཅིག་འགྲུབ་ཡོད་པ་མ་རེད་ཟེར་བཤད་མཁན་དང་། ཨ་ནི་རྒྱ་ནག་གཞུང་ཡིན་ན་ད་ཁོ་རང་ཚོའི་ཅིག་དམིགས་ཡུལ་གང་ལ་གང་འཚམ་འགྲུབ་ཡོད་ཡ་གི་དེ་ཁྱབ་བསྒྲགས་བྱས་བསྡད་ཡོད་རེད། ད་ཡིན་ན་ཁོ་དཔལ་འབྱོར་གི་དམིགས་སུ་བཟུང་ནས་ཨ་ནི་གཙོ་བོ་བཟུང་ནས་དེ་འདྲ་གི་འཆར་གཞི་བཟོ་དུས་སྒང་ལ་དཔལ་འབྱོར་གནས་སྟངས་དེ་ད་འཛམ་གླིང་ནས་ལྟ་ཡོང་དུས་སྒང་གསལ་བོ་འདྲ་བོ་རེད། གཅིག་ནས་རྒྱ་ནག་གཞུང་གི་དཔལ་འབྱོར་གྱི་ལམ་ལུགས་ལ་འགྱུར་བ་མ་བཏང་དུས་སྒང་ལ། ཆབ་སྲིད་ཀྱི་ལམ་ལུགས་འགྱུར་བ་མ་བཏང་དུས་སྒང་ལ་དཔལ་འབྱོར་གྱི་ལམ་ལུགས་དེ་འགྱུར་བ་བཏང་མ་ཐུབ་པའི་དཀའ་ངལ་ཅིག་འཕྲད་ནས། ཨ་ནི་དཔལ་འབྱོར་ངོ་མ་ནང་བཞིན་ཡར་རྒྱས་འགྲོ་ཐུབ་ཀྱི་མེད་པ་དང་། ལྷག་པར་དུ་ཨ་ནི་རྒྱལ་སྤྱིའི་སྟེང་ནས་ཨ་མི་རི་ཀ་གཙོས་བྱས་པའི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་དང་ཨ་ནི་དཔལ་འབྱོར་དང་ཆབ་སྲིད་ཀྱི་འགལ་ཟླ་ཅིག་ཆགས་ཡོང་དུས་སྒང་ལ། ཨ་ནི་ད་ངོ་མ་ནང་བཞིན་ཅིག་ནད་ཡམས་ཀྱི་སྔོན་ནང་བཞིན་ཅིག་ལོ་རེ་རེ་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་ཡ་གི་གནས་དེ་དེའི་འགྱུར་བ་དེ་མེད་དུས་སྒང་ལ། ད་དཔལ་འབྱོར་གྱི་གནས་སྟངས་དེ་དཀའ་ངལ་ཅིག་འཕྲད་སྡོད་ཡ་དེ་གསལ་བོ་རེད། དེའི་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལོ་མང་པོ་ཅིག་ལ་ཨ་ནི་ཁོ་རང་ཚོ་ཁྱད་ལྡན་བུ་སྐྱེས་ཟེར་ཡ་མི་འབོར་ལ་ཚོད་འཛིན་བྱས་ནས་ཨ་ནི་དཀའ་ངལ་འཕྲད་ནས། ད་ལྟ་ད་མི་འབོར་གྱི་སྒང་ནས་དཀའ་ངལ་ཅིག་འཕྲད། ཨ་ནི་ཅིག་ལས་ཀ་བྱེད་མཁན་དང་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ། ཨ་ནི་དཔལ་འབྱོར་གྱི་གནས་སྟངས་དེ་ངོ་མ་ནང་བཞིན་ཅིག་ཁོ་རང་ཚོ་གི་འཆར་གཞི་ཟེར་ཡ་ནང་བཞིན་ཨ་ནི་འགྲུབ་མེད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་རྒྱ་ནག་གཞུང་གི་ད་སྤྱི་དོན་བྱེད་ཡ་ལ་ཅིག་དོན་དག་མང་པོ་ཅིག་འགྲུབ་ཡོད་ཡ་དང་ནི་ཅིག་དེ་འདྲ་ཁྱབ་བསྒྲགས་བྱས་ཡོད་རེད། ཡིན་ན་ཡང་ད་འཛམ་གླིང་གི་ཞིབ་འཇུག་བྱེད་མཁན་དེ་ཚོ་གི་དཔལ་འབྱོར་གྱི་གནས་སྟངས་དང་ཆབ་སྲིད་ཕྱོགས་ཡོངས་ནས་ཞིབ་འཇུག་བྱས་ཡོང་དུས་སྒང་ལ། རྒྱ་ནག་གཞུང་གི་དཔལ་འབྱོར་གྱི་སྲིད་ཇུས་དང་དཔལ་འབྱོར་གྱི་གནས་སྟངས་དེ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་དེ་གསལ་བོ་རེད། དེ་ནི་སྒང་ལ་ད་མ་འོངས་པ་གི་ལོ་ལྔ་ད་སྤྱི་ལོ་2026ནས་30བར་དུ་གི་ལོ་ལྔ་གི་འདིའི་འཆར་གཞི་ཡིན་ན་ཡང་། ད་གཙོ་བོ་དེ་ཁོ་རང་ཚོ་ད་ལྟ་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད་ཡ་གི་དཔལ་འབྱོར་གྱི་གནས་སྟངས་དེ་འགྱུར་བ་གཏང་དགོས་ཡ་དེ་ཨ་ནི་ད་དམིགས་སུ་བཟུང་ནས་ཨ་ནི་འཆར་གཞི་གཏང་དགོས་ཡ་དེ་གསལ་བོ་རེད། དེ་ནི་སྒང་ལ་ད་དེ་ལ་ཅིག་ཡར་རྒྱས་འགྲོ་ཐུབ་ཡ་དང་ཨ་ནི། དཔལ་འབྱོར་གྱི་གནས་སྟངས་དང་རྒྱ་ནག་གི་ད་ལྟ་གི་གཅིག་དཀའ་ངལ་ཅིག་འཕྲད་བསྡད་པའི་གནས་སྟངས་དེ་ལ་འགྱུར་བ་ག་ཚད་ཅིག་གཏང་ཐུབ་ཡ་དེ་དོགས་གཞི་འདྲ་བོ་ཅིག་ཆགས་འདུག་ལ། ལགས་སོ། སངས་རྒྱས་ལགས། ད་ད་ལྟ་འདུག་ཟེར་ནས་ད་རྒྱ་ནག་ནང་ལོགས་ཀྱི་སྤྱི་ཚོགས་དྲ་ལམ་རེད། མང་པོ་ཅིག་ལ་བལྟས་པ་ཡིན་ན་རེད། ད་ག་ནང་བཞིན་ད་རྒྱ་ནག་ཉམས་ཞིབ་པ་མང་པོ་ཅིག་གིས་བཤད་བསྡད་དེ། ད་ད་ལྟའི་གི་ཚང་འཛོམས་གྲོས་ཚོགས་དེ་ཞི་ཅིན་ཕིང་ཁོ་རང་རང་ཉིད་ལ་ཆ་བཞག་ན་ད་དཔེ་གནད་འགག་འདྲ་བོ་ཅིག་བརྩིས་ནས་གསུང་མཁན་མང་པོ་ཅིག་འདུག་ཨ། ད་མང་པོ་ཅིག་གིས་ཚོད་དཔག་གནང་ཡ་ལ་གཅིག་བྱས་ན་ད་ལྟའི་གི་དེ་ལ་ཞི་ཅིན་ཕིང་གི་རང་འགུལ་ཐོག་ལ་ཡ་ད་འཕྲོད་བསྟེན་གྱི་རྒྱུ་མཚན་དེ་འདྲ་དྲངས་ནས་ཁོ་རང་མར་རྒན་ཡོལ་འགྲོ་སྲིད་ཀྱི་རེད་ལབ་ནས་གསུང་མཁན་ཤུགས་ཆེན་པོ་ཅིག་འདུག་ཡང་ཁ་ཤས་ཀྱིས་ད་ཡང་ཅིག་དམར་ཤོག་ཚོགས་པ་ནང་ཁུལ་ལ་བརྟན་ལྷིང་དང་ད་ཅིག་མང་པོ་ཅིག་གི་རྒྱུ་མཚན་ཐོག་ནས་ཡང་ཁོ་རང་རང་འཇགས་བསྡད་ཀྱི་རེད། དེ་འདྲས་ཅིག་གསུང་མཁན་ད་ཁ་ཤུགས་ཆེན་པོ་ཅིག་གཉིས་ཆགས་འགྲོ་གི་འདུག་ཨ། སངས་རྒྱས་ལགས་འདྲ་བོ་ཆ་བཞག་ན་ཁྱེད་རང་གི་ཉམས་ཞིབ་ཁྲོད་ལ་ཡ་ད་ག་འདྲས་འདྲ་བོ་ཅིག་གནས་སྟངས་གཟིགས་ཀྱི་འདུག་ཞི་ཅིན་ཕིང་ཁོ་རང་རང་གི་གནས་བབ་ལ་བལྟས་པ་ཡིན་ན། རེད་ལ། ད་གོང་ནས་ཁྱོད་གསུངས་པ་ནང་བཞིན་རེད། ད་དེ་ཚོད་དཔག་བྱེད་མཁན་མཁས་པ་མང་པོ་ཅིག་གིས་ད་ཕྱོགས་གཉིས་འདྲ་བོ་ཅིག་ཆགས་འགྲོ་འདུག་བ། ད་ཡིན་ན་ཡང་ངས་ཅིག་ད་འདས་ཟིན་པའི་ཞི་ཅིན་ཕིང་གི་ད་ཁོ་རང་གི་ལས་ཀ་བྱེད་སྟངས་དང་ཁོ་རང་གི་འཆར་གཞི་སྒྲིག་སྟངས་ཀྱི་སྒང་ནས་བལྟས་ཡོང་དུས་སྒང་ལ། ཁོ་རང་རྒན་ཡོལ་ཐེབས་ཡག་གི་འཆར་གཞི་དེ་ད་ཁག་པོ་རེད་བསམ་གྱི་འདུག་ག་རེ་ཡིན་ན་ཁོ་དངོས་གནས་ཀྱི་དེ་འདྲ་གི་ཅིག་སོ་སོ་ཅིག་དབང་ཆ་ཕར་རྩིས་སྤྲོད་བྱེད་ཡག་དང་ཨ་ནི་རྒན་ཡོལ་ཐེབས་ཡག་དེ་འདྲ་ཡིན་ན་ཁོ་ཐེངས་གསུམ་པ་འདི་ལ་བསྡད་ཀྱི་མ་རེད་བ། ད་ཁོ་ཐེངས་གསུམ་པ་བསྡད་ཡག་གི་ཆེད་དུ་ཨ་ནི་རྩ་ཁྲིམས་འགྱུར་བ་གཏང་དགོས་ན་ཨ་ནི་ཅིག་དམར་ཤོག་ནང་ཁུལ་ནས་ཨ་ནི་སྒྲིག་གཞི་ཡོད་ཡ་དེ་ཚོ་གཏོར་ནས་ད་ཁོ་རང་བསྡད་ཡ་རེད་བ། དེ་འདི་སྒང་ལ་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། འཆར་གཞི་ཟེར་ན་འདྲ་དམིགས་ཡུལ་ཟེར་ན་དེ་ཨ་ནི་མུ་མཐུད་དུ་བསྡད་ཡ་དེ་ཡིན་པ་གསལ་བོ་རེད། དེ་ནས་ད་གནས་སྟངས་གཞན་དག་དེ་ད་ཁ་ཤས་ཅིག་གིས་ཚོད་དཔག་བྱེད་ཡ་ན་ད་རེས་ཀྱི་ཚོགས་འདུ་འདིའི་སྒང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་གི་རྗེས་འཛིན་པ་མ་འོངས་པ་ན་སུ་བསྡད་ཡ་དེ་འདྲ་གི་ཅིག་མིང་འདོན་ཡ་དང་དེ་འདྲ་གི་འཆར་གཞི་ཡོད་རེད་བསམ་གྱི་འདུག་ད་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ལྟ་གི་གནས་སྟངས་འོག་ནས་ཨ་ནི་སུ་གིས་ད་ཞི་ཅིན་ཕིང་གི་མ་འོངས་པ་ན་ཞི་ཅིན་ཕིང་གི་ཚབ་བྱེད་ཀྱི་ཡིན་ཟེར་ཡ་མངོན་སུམ་དུ་ཕྱི་ལོགས་པ་སྟོན་ཐུབ་མཁན་ནས་ཅིག་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གལ་ཏེ་ལམ་སང་ཁས་བླངས་ནས་ཨ་ནི་ཁོ་རང་ཞི་ཅིན་ཕིང་གི་མ་འོངས་པ་ཞི་ཅིན་ཕིང་གི་གོ་གནས་དེ་ཟིན་གྱི་ཡིན་ལབ་དུས་སྒང་ལ་ལབ་ཡིན་ན། ཨ་ནི་ཞི་ཅིན་ཕིང་ད་ལྟ་ཡོད་དུས་སྒང་ལ་ཡང་ཁོ་དོགས་པ་ཆེན་པོ་དམར་ཤོག་གི་འགྲོ་སྟངས་རེད། དོགས་པ་ཆེན་པོ་ཅིག་སྐྱེས། ཨ་ནི་ག་རེ་ཟེར་དགོས་རེད། ཡང་དེ་གཉིས་མཉམ་དུ་འགལ་བ་བྱུང་ཡག་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་ད་ལྟ་ཞི་ཅིན་ཕིང་གི་གནས་སྟངས་ཁོ་རང་གིས་ད་ལྟ་བར་དུ་འཆར་གཞི་བཟོས་ཡ་དང་དེ་གི་གནས་སྟངས་ལ་ཀི་ནས་ཁོ་རང་སྒེར་གྱི་གནས་སྟངས་ལ་བསམ་བློ་བཏང་ཡ་ཡིན་ན། ཁོ་རང་གིས་མུ་མཐུད་དུ་དབང་ཆ་ཟིན། ཨ་ནི་ཁོ་རང་གིས་དབང་ཆ་གཅིག་སྡུད་ཀྱིས་མུ་མཐུད་དུ་ཁོ་རང་གི་སྒེར་གྱི་དབང་ཆ་དེ་བརྟན་པོ་བཟོས་ཡ། མུ་མཐུད་དུ་དབང་ཆ་ཟིན་ཡ་དེ་ཁོ་རང་སྒེར་ལ་ཐོན་ན་ཁོ་རང་གི་བདེ་འཇགས་ཀྱི་སྒང་ནས་ཡིན་ན་འདྲ། ཁོ་རང་གི་གནས་སྟངས་ཀྱི་སྒང་ནས་ཡག་ཤོས་དེ་ཆགས་ཀྱི་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ང་ལྟ་བུ་མཚོན་ན་ཨ་ནི་ད་ལྟ་ཅིག་ལམ་སང་ད་རེས་ཀྱི་ཚོགས་འདུ་སྒང་ནས་ཨ་ནི་ཅིག་མ་འོངས་པ་ལ་མ་འོངས་པ་ཁོ་རང་གི་ཚབ་བྱེད་མཁན་དང་ཡང་ན་དབང་ཆ་ཕར་རྩིས་སྤྲོད་བྱེད་ཡ་གི་དེ་འདྲ་གི་འཆར་གཞི་ཡོད་ཡ་དེ་ད་ཡོང་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ཕྱོགས་ག་ནས་བལྟས་ཡིན་ན། ད་མང་པོ་ཅིག་གིས་ཅིག་ཞི་ཅིན་ཕིང་སྒེར་གྱི་འཕྲོད་བསྟེན་དང་དེ་མང་པོ་ཅིག་བཤད་བསྡད་ཡོད་རེད་ད། ད་ཞི་ཅིན་ཕིང་གི་ཅིག་ད་བར་དུ་འདས་པའི་ལོ་འདི་འདྲ་མང་པོ་ཞིག་གི་ནང་ཁོ་རང་གི་ལས་སྟངས་དང་ཁོ་རང་གི་ ད་ཅིག་འཆར་གཞི་སྒྲིག་སྟངས་ལ་ལྟ་ཡིན་ན། ཁོ་རང་གི་མའོ་ནང་བཞིན་པ་དེ་མ་ཤི་བར་དུ་ཨ་ནི་དབང་ཆ་ཟིན་ཡ་གི་འཆར་གཞི་དེ་ཡོད་ཡ་གསལ་བོ་རེད། དེ་འདི་སྒང་ལ་དེའི་ཕྱོགས་ནས་ཨ་ནི་དབང་ཆ་རྩིས་སྤྲོད་བྱེད་ཡ་དང་། ཡང་ན་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་གི་རྗེས་འཛིན་པ་ཟེར་ན་འདྲ། ཁོ་རང་གི་རྗེས་ཀྱི་འགོ་ཁྲིད་དེ་གཏན་འབེབས་བྱེད་ཡ་ལ་སོགས་པ་ངས་ད་རེས་ཀྱི་ཚོགས་འདུ་འདི་ནས་ཡོང་གི་མ་རེད་བསམ་གྱི་འདུག། ལགས་སོ། ད་ནང་བཞིན་ད་ད་ལྟ་རྒྱ་ནག་ཉམས་ཞིབ་པ་མང་པོ་ཅིག་གིས་གསུངས་བསྡད་དུས། ད་ད་ལྟ་རྒྱ་ནག་གི་འགོ་ཁྲིད་ད་བགྲེས་པ་ཡོད་རེད་བ། ཧུའུ་ཅིན་ཏའོ་དང་ཝེན་ཅཱ་པའོ་དང་ཁོང་ཚོས་ཀྱིས་ཡང་ཁོ་རང་ཚོ་གི་རྒྱབ་ལ་ཅིག་ད་ཞི་ཅིན་ཕིང་མར་ད་རྒྱ་ནག་དམར་ཤོག་ཚོགས་པ་རང་སྔོན་མ་ནང་བཞིན་གནས་ཡ་བྱས། ཨ་ནི་ཞི་ཅིན་ཕིང་མར་ཕུད་ཡ་གི་ཐད་ད་འདི་སྔོན་ནས་ཀྱི་ད་གླེང་སློང་མང་པོ་ཅིག་འདི་དང་འབྲེལ་བ་ཆགས་ནས་ཡོང་གི་འདུག་བ་ལ། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་9་པའི་ནང་ལོགས་ལ་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཆེན་པོ་ཅིག་ད་ཁོ་རང་ད་རྒྱུ་མཚན་ག་རེ་ཡིན་གསལ་ཁ་མེད་པའི་ཐོག་ནས་གྲོངས་པ་དང་འབྲེལ་ནས་ད་ད་ལྟ་ལབ་གླེང་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། འདི་གས་ཀྱི་དེ་ལབ་དུས་ད་ལྟ་དམར་ཤོག་ཚོགས་པ་ཁོ་རང་རང་གི་ནང་ལོགས་ལ་གནས་སྟངས་འདྲ་བོ་ཅིག་རེད། ད་ཞི་ཅིན་ཕིང་ཁོ་རང་གིས་ད་ལྟ་ལྐོག་ཟ་ལ་རྡུང་རྡེག་དང་དེ་འདྲས་ཀྱི་ལས་གཞི་འོག་ནས་ད་རྦད་ཁོ་རང་གནད་ཡོད་མི་སྣ་ཡོང་སྲིད་ཀྱི་མ་རེད་བསམ་ཡས་དེ་འདྲ་མང་པོ་ཅིག་ཕྱིར་འབུད་བཏང་ཡས་དང་ད་ཉེས་ཆད་བཏང་ཡས་དང་མང་པོ་ཅིག་བྱུང་དུས། ད་ལྟ་དམར་ཤོག་ཚོགས་པ་ཁོ་རང་ནང་ལོགས་ལ་ཡང་ད་ཅིག་གནས་སྟངས་འདྲ་བོ་ཅིག་རེད། འཆམ་མཐུན་གྱི་གནས་སྟངས་འདྲ་བོ་ག་འདྲས་ཅིག་ཡོད་ན་ལགས། རེད་ལ། ད་སྤྱིར་བཏང་དམར་ཤོག་ཚོགས་པ་གི་ད་སྒྲིག་འཛུགས་དེ་ལ་ནི་ཚོད་དཔག་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཁྱོད་གོང་ནས་གསུངས་པ་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། དབུ་ཁྲིད་ཟུར་པ་དེ་ཚོ་གི་སྟོབས་ཤུགས་ལ་བརྟེན་ནས་མང་པོ་ཅིག་བཤད་བསྡད་ཡོད་རེད། ད་དེ་ང་ཚོས་ལྟ་ཡོང་དུས་སྒང་ལ་འདས་པའི་ལོ་10 15་ད་འདིའི་ནང་ལོགས་ལ་ལྟ་ཡོང་དུས་ན་ཞི་ཅིན་ཕིང་གིས་ཨ་ནི་ད་ལྟ་ད་ཅིག་འགོ་ཁྲིད་ཟུར་པ་དེ་ཚོའི་སྟོབས་ཤུགས་དེ་ཚོ་རྩ་མེད་བཟོས་ནས་རྦད་དེ་འགུལ་སྐྱོད་རྒྱག་ཡ་མེད་ཡ་བཟོས་ཡོད་དེ་གསལ་བོ་འདྲ་བོ་ཅིག་རེད། དེ་མ་ཚད་ཁོ་རང་གིས་ད་ག་རེ་ཟེར་དགོས་རེད། དངོས་སུ་ཡ་ད་གོ་གནས་བསྐོ་རྒྱུ་གི་མི་དེ་ཚོའི་ནང་ལོགས་ལ་ཁོ་ཅིག་ད་ཡང་ཁྲིམས་རྒྱག་ཡ་དང་འཛིན་བཟུང་བྱེད་ཡ་དེ་འདྲ་མང་པོ་ཅིག་ཡོད་འདུག། ད་དཔེ་བཞག་ཡིན་ན། ད་རྒྱ་ནག་དམར་ཤོག་གི་དམག་མི་གི་སྒྲིག་འཛུགས་ནང་ལོགས་ནས་ཁོ་རང་གི་ཞི་ཅིན་ཕིང་ཁོ་རང་གི་དངོས་སུ་ཨ་ནི་ད་ཅིག་ཡ་དམག་དཔོན་མཐོན་པོ་གོ་གནས་སྤོར་ཡ་དེ་འདྲ་མི་79་འདུག་བ། དེའི་ནང་ལོགས་ལས་དྲུག་དེ་ད་རྦད་དེ་གོ་གནས་ནས་མར་ཕབ་ཚར། ཨ་ནི་19་དེ་ད་ལྟ་གར་སོང་ཆ་མེད་བྱས་ནས་གསལ་བོ་ཞིག་མེད་ཡ་གནས་སྟངས་རེད། དེ་འདྲའི་གནས་སྒང་ལ་ད་དེའི་བརྒྱ་ཆ་གི་30་འདྲ་བོ་ཅིག་ཟིན་གི་འདུག་བ། དེ་གནས་སྟངས་ད་ལྟའི་སྒང་ལ་དེ་འདྲ་བྱེད་ཐུབ་ཡ་དང་ད་ཁོ་ཅིག་ངོ་མ་གི་འགོ་ཁྲིད་ཟུར་པ་དེ་ཚོ་གི་མི་སྣ་ཚོ་ག་རྩ་མེད་བཟོ་ད་བཟོ་ཁོ་རང་གི་ག་རེ་ཟེར་དགོས་རེད། ཡ་བསྐོ་བཞག་བྱེད་རྒྱུ་མི་དེ་ཚོ་ཨ་ནི་ཅིག་ཁྲིམས་རྒྱག་གི་ཡོད་ཡ་འདི་ག་རེ་མཚོན་དགོས་རེད་ན། ཁོ་རང་གི་སྲིད་དབང་ཁོ་རང་གི་དབང་ཆ་དེ་གཅིག་སྡུད་བྱེད་ཀྱི་ཡོད་ཡ་དང་། ཨ་ནི་ཁོ་རང་ད་སྤྱིར་བཏང་གི་སྤྱི་ཚོགས་དེ་འདྲ་རེད། ད་དབང་ཆ་དེ་ག་ཚད་གཅིག་སྡུད་བྱེད་ཡ་ན་དོགས་གཞི་དེ་ལས་ཆེ་ཡ་འགྲོ་གི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་གི་གནས་སྟངས་དེ་དབང་ཆ་གཅིག་སྡུད་བྱེད་ཡ་ཤུགས་ཆེ་དྲགས་ནས་དེ་འདྲ་ཤུགས་ཆེན་པོ་བྱེད་དུས་སྒང་ལ་ད་འཁྲིས་ཀྱི་མི་སུ་གཅིག་ན་ཁོ་རང་གི་ཅིག་ཚང་མ་ལ་དོགས་ཟོན་བྱེད་ཡ་དང་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་ཁོ་རང་གི་མི་ཚང་མ་ཤེས་དགོས་པ་རེད། ཁོ་རང་གི་ད་ཡ་བསྐོ་བཞག་བྱེད་རྒྱུ་དཔོན་པོ་དེ་ཚོ་ཁོ་འཛིན་བཟུང་བྱེད་ཀྱི་འདུག། དེ་འདྲའི་འདི་སྒང་ལ་ཁོ་ནང་ལོགས་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་དེ་འདྲ་ཚོད་དཔག་བྱས། ད་ང་རང་ལྟ་བུ་མཚོན་ན། ད་ལྟ་ཞི་ཅིན་ཕིང་གི་གནས་སྟངས་འདྲ་བོ་དེ་ན་ཁོ་རང་གི་ལམ་ཀ་དེ་བཟོས་ཚར་ནས་ད་བར་དུ་ཐེངས་གསུམ་པ་དེ་བསྡད་ཡ་ལ་དཀའ་ངལ་ཅིག་ཡང་མ་འཕྲད། དེ་འདྲ་ད་དཀའ་ངལ་མ་འཕྲད་ཟེར་ན་མངོན་སུམ་དུ་དཀའ་ངལ་འཕྲད་ཡོད་མ་རེད། དེ་འདྲ་བསྡད་ཡ་རེད། དེ་འདི་སྒང་ལ་འདི་འདྲ་བསྡད་ཐུབ་ཡ་གི་གནས་སྟངས་དེའི་འོག་ནས་ཨ་ནི་ཁོ་རང་གི་དབང་ཆ་གི་ཚད་དེ་ག་ཚད་ཅིག་ཡིན་པ་དང་། ཨ་ནི་ཁོ་རང་ལ་དངོས་སུ་ཁ་གཏད་གཅོག་ཐུབ་ཡ་གི་དེ་འདྲ་གི་སྟོབས་ཤུགས་ཅིག་རྒྱ་ནག་དམར་ཤོག་གི་ཚོགས་པ་ནང་ལོགས་ན་ད་ལྟ་ག་རེ་ཟེར་དགོས་རེད། མེད་པ་དེ་གསལ་བོ་རེད། གལ་ཏེ་ཡོད་པ་ཡིན་ན་ཁོ་ཐེངས་གསུམ་པ་དེ་བསྡད་ཐུབ་ཡ་ཡོད་མ་རེད། དེ་འདི་སྒང་ལ་ད་ཁོ་རང་གི་སྟོབས་ཤུགས་དེ་ད་རྩིས་ལ་ཚེ་ད་མང་ཆེ་བ་ཞིག་གི་དང་མའོ་ནང་བཞིན་ཆགས་བསྡད་པ་རེད། དེ་འདྲ་གི་སྟོབས་ཤུགས་ཅིག་ཆགས་ཡོང་དུས་སྒང་ལ་ད་ཅིག་འགོ་ཁྲིད་ཟུར་པ་དང་ཨ་ནི་ད་ཅིག་ཁོ་རང་དང་ལྟ་བ་མ་མཐུན་མཁན་ཟེར་ཡ་དེ་ཚོ་དམར་ཤོག་གི་སྤྱི་ཚོགས་ནང་ནས་མངོན་སུམ་དུ་ཐོན་ཡ་དཔེ་དཀའ་ལས་ཁག་པོ་འདྲ་བོ་རེད། དེ་དམར་ཤོག་གི་ལམ་ལུགས་དང་སྲོལ་རྒྱུན་འདྲ་བོ་དེ་འདྲ་ཅིག་རེད། གཉིས་པ་སྒང་ནས་རྒྱ་ནག་གི་ད་སྲོལ་རྒྱུན་གྱི་རིག་གཞུང་ཟེར་ན་འདྲ། ད་ལོ་འདི་འདྲ་མང་པོ་ཅིག་ལ་ནི་ཁོ་རང་ཚོ་གི་ད་ཁོར་ཡུག་དེའི་ནང་ལོགས་ནས་ད་ལྟ་ཅིག་སོ་སོ་གི་ལྟ་བ་དང་སོ་སོ་གི་དམིགས་ཡུལ་སོ་སོ་གི་ག་རེ་ཟེར་དགོས་ལངས་ཕྱོགས་དེ་ཟིན་ཐུབ་མཁན་གྱི་དམར་ཤོག་གི་དཔོན་པོ་ཅིག་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་འགོ་ཁྲིད་ད་དཔོན་པོ་མཐོ་ཤོས་དེ་སུ་ཡིན་ན་དེའི་གི་ད་ག་རེ་ཟེར་དགོས་དེ་ལ་རྒྱབ་སྐྱོར་བྱས་ནས་ནི་ཨ་ནི་དེའི་གི་རྗེས་འབྲང་ཡིན་འགྲོ་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ཅིག་རྒྱ་ནག་དམར་ཤོག་གི་ནང་ལོགས་ནས་སྟོབས་ཤུགས་ཅིག་གིས་ཞི་ཅིན་ཕིང་ལ་ཅིག་ག་རེ་ཟེར་དགོས་ད་གནོན་ཤུགས་སྤྲད་ནས་ཨ་ནི་ཅིག་ད་དབང་ཆ་སྤྲད་ཡ་དང་ཨ་ནི་རྒན་ཡོལ་འགྲོ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བསམ་གི་འདུག། ད་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་གནས་སྟངས་ཆགས་ཡ་ལ་རྒྱ་ནག་ནང་ལོགས་ནས་ཨ་ནི་དཔལ་འབྱོར་ཉམས་རྒུད་ཀྱི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་རྒྱལ་ཡོངས་ནས་རྒྱ་ནག་མི་མང་གིས་ཨ་ནི་གཞུང་ལ་ངོ་རྒོལ་གྱི་སྟོབས་ཤུགས་ལས་འགུལ་ཆེན་པོ་ཅིག་ག་རེ་ཟེར་དགོས་རེད། ད་ ད་དངོས་གནས་ཅིག་རྒྱ་ནག་དམར་ཤོག་གཞུང་འགུལ་སྐྱོད་རྒྱག་ཐུབ་ཡ་དེ་འདྲ་གི་ཅིག་ངོ་རྒོལ་གི་ལས་འགུལ་ཟེར་ན་འདྲ། དེ་འདྲ་གི་ནུས་པ་ཅིག་ཐོན་ཡོང་གི་ཉི་མ་ལ་ཨ་ནི་ཏན་ཏན་དམར་ཤོག་ནང་ལོགས་ནས་ཨ་ནི་ཡང་མུ་མཐུད་དུ་དམར་ཤོག་གི་དབང་ཆ་དེ་ཟིན་ཡ་གི་ཆེད་དུ་ཨ་ནི་ཅིག་བསམ་བློ་གཏོང་དགོས་ཡ་དང་། ཡང་ན་ཁོ་རང་ཚོའི་ནང་ནས་གྲོས་བསྡུར་བྱས་ནས་ད་ཞི་ཅིན་ཕིང་གི་དབང་ཆ་རྩིས་སྤྲོད་བྱེད་ཡ་ལ་སོགས་པ། མི་མང་གི་ངོ་རྒོལ་གི་སྟོབས་ཤུགས་དང་མི་མང་གི་འདོད་པ་མ་བསྐང་ཡ་དེ་ནན་ཡ་གི་ཆེད་དུ་གཅིག་བྱས་ན་དེ་འདྲ་གི་སྲིད་ཇུས་དང་དེ་འདྲ་གི་ཐབས་ཤེས་ཅིག་འཐེན་སྲིད་ཀྱི་རེད་མ་གཏོགས། ད་ལྟ་གི་གནས་སྟངས་ནི་ཞི་ཅིན་ཕིང་ལ་དེ་འདྲ་གི་ཅིག་དམར་ཤོག་ནང་ལོགས་ནས་ག་རེ་ཟེར་དགོས་རེད། ཁོ་ལ་ཅིག་དབང་ཆ་སྒང་ནས་གནོན་ཤུགས་སྤྲད་ནས་ཅིག་འུ་ཐུག་ནས་དབང་ཆ་སྤྲད་དགོས་ཡ་སྤྲད་གི་འཇུག་ཡ་གི་དེ་འདྲ་གི་སྟོབས་ཤུགས་ཅིག་ངས་ད་ལྟ་མཐོང་མ་སོང་ལ། ལགས་སོ། སངས་རྒྱས་ལགས། ཨ་ནི་འདི་དང་འབྲེལ་ནས་ད་ལྟ་སངས་རྒྱས་ལགས་གསུངས་པ་ནང་བཞིན་ད་མི་མང་རང་གི་ཐོག་ནས་ཅིག་འདོད་བློ་མ་ཁེངས་པ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཅིག་ཡོང་ན་མ་གཏོགས་གནས་སྟངས་འགྱུར་བ་ཐེབས་ཁག་པོ་རེད་གསུང་གི་འདུག་ཨ་ལ། ད་ཡིན་ནའི་ད་ལྟ་འདུག་རྒྱ་ནག་གི་བརྒྱུད་ལམ་མང་པོ་ཅིག་ལྟ་བསྡད་དུས་ག་ལ་ད་སྔོན་མ་ཡིན་ན་ད་ལྟ་ད་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གནད་དོན་དེ་བྱུང་དུས་སྒང་ལ་མི་མང་གིས་ད་དམངས་གཙོའི་གི་འདོད་པ་ཤུགས་ཆེན་པོ་ཅིག་བཏོན་ཡོད་རེད། དེའི་གཞུག་ལ་ཡ། ད་རྒྱ་ནག་ནང་ལོགས་ལ་མི་མང་གི་ངོ་རྒོལ་དང་དེ་འདྲའི་ཙག་ག་ཙིག་གི་དེ་འདྲའི་ད་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད་དེ། ད་ཡང་ལོ་གཅིག་གཉིས་ཅིག་གི་སྔོན་ལ་ད་ལྟ་ང་ཚོ་ཤོག་བུ་དཀར་པོའི་གི་ལས་འགུལ་འདིའི་བརྒྱུད་ནས་ཡང་མི་མང་གི་མངོན་འདོད་ག་འདྲ་ཡིན་པ་ཅིག་རོབ་ཅིག་མཐོང་ཡ་འདྲ་བོ་ཅིག་བྱུང་ཡོད་རེད་བ། ད་ག་ནང་བཞིན་ད་ལྟའི་ཆ་ལ་ད་མི་མང་ལ་མར་ཤུགས་ཆེན་པོ་ཞེ་པོ་མནན་བཞག་དུས་ད་ཟླ་ཉིན་རྒྱ་ནག་གི་ཚོགས་འདུ་གལ་ཆེན་པོ་ཅིག་སྐབས་སུ་ད་ལྟ་ལི་པེང་གི་སྲིད་དོན་ཟམ་པ་སྒང་ལ་ཁོ་རང་གི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དང་འབྲེལ་ནས་ཁོ་རང་གིས་ད་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱས། ད་ཁོ་རང་འདྲ་བོ་མི་མང་པོ་ཡོང་གི་འདུག་ད་དེང་སང་རྒྱ་ནག་ནང་ལོགས་ལ་ད་ལྟ་Toilet Revolution ཞུ་གི་འདུག་ད་ལྟ་ད་མི་མང་གིས་སོ་སོ་གི་སྐད་ཆ་དེ་བཤད་ས་མེད་དམ་དྲག་ཡོད་དུས་གསང་སྤྱོད་ནང་ལོགས་ལ་ཡང་ད་པེ་ཅིང་གི་གསང་སྤྱོད་མང་པོ་ཅིག་ལ་ཡང་ཡང་གསང་སྤྱོད་ལ་ཡང་དམ་དྲག་བྱེད་དགོས་ཡ་གནས་སྟངས་དེ་འདྲ་ཅིག་ད་མི་མང་ཚང་མ་གིས་སོ་སོ་གི་བསམ་ཚུལ་དེ་འདི་འདྲའི་སྒང་ལ་བྲིས་ནས་ཅིག་བྱས་ཡ་དང་ཨེ་འདྲ་གསུང་གི་འདུག་ད་ལྟའི་ཆ་ལ་ད་མི་མང་གིས་གཞུང་ལ་ཡང་ལྟ་སྟངས་འདྲ་བོ་ཅིག་ག་འདྲ་ཡོད་པ་གཟིགས་འདུག་ད་དཔལ་འབྱོར་དཀའ་ངལ་ཡོད་པ་འདི་ད་དངོས་ཡོད་རེད་འདུག་ཨ་ལ། རེད་ལ། ད་སྤྱིར་བཏང་ཅིག་ཞིབ་འཇུག་བྱེད་མཁན་དང་མང་པོ་ཅིག་དེ་བཤད་བསྡད་ཡོད་རེད། རྒྱ་ནག་དམར་ཤོག་གཞུང་གི་ད་བར་དུ་ཨ་ནི་ད་ཅིག་དབང་ཆ་ཟིན་བསྡད་ཡ། ཡང་ན་རྒྱ་ནག་དམར་ཤོག་གཞུང་འདི་ཁྲིམས་མཐུན་གྱི་ངོ་བོ་སྒང་ལ་བསྡད་ཡ་དེ་ཨ་ནི་ད་འདས་པའི་ལོ་30ནང་ལོགས་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ནས། དཔལ་འབྱོར་གྱི་འཛུགས་སྐྲུན་དེ་ཤུགས་ཆེན་པོ་བཏང་ནས་ཨ་ནི་མི་མང་དེ་འདྲ་གི་གནས་སྟངས་འོག་ནས་ཁོ་རང་ཅིག་ཁྲིམས་མཐུན་གྱི་གཞུང་གི་ངོ་བོ་སྒང་ནས་ཨ་ནི་མུ་མཐུད་དུ་དབང་སྒྱུར་བྱེད་ཐུབ་ཡ་དང་། ཨ་ནི་མི་མང་ཡིན་ན་ཡང་ད་དཔལ་འབྱོར་གྱི་གནས་སྟངས་མང་པོ་ཅིག་འགྱུར་བ་འགྲོ་དུས་སྒང་ལ་ཨ་ནི་ཅིག་ད་ཅིག་ག་རེ་ཟེར་རེད། ཅིག་གཞུང་དེ་ངོས་ལེན་བྱེད་ཐུབ་ཡ་དང་ཨ་ནི་ཁྲིམས་མཐུན་གྱི་གཞུང་ལ་ངོས་ལེན་བྱེད་ཀྱི་ཡོད་ཡ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་དཔལ་འབྱོར་གྱི་གནས་སྟངས་དེ་དཔེ་དེ་ཉམས་རྒུད་ཤུགས་ཆེན་པོ་ཞིག་འགྲོ་དུས་སོང་བ་ཡིན་ན། ད་མི་མང་ལ་ཐད་ཀའི་ཉི་མ་རེ་རེ་གི་འཚོ་བ་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ། ཨ་ནི་ད་མི་མང་གིས་གཞུང་འདི་ཅིག་ཁྲིམས་མཐུན་ཡིན་མིན་དང་གཞུང་འདི་ལ་འདི་བསྡད་དགོས་ཀྱི་འདུག་བསྡད་དགོས་མི་འདུག་ཟེར་ཡ་དེ་འདྲ་གི་བསམ་བློ་གཏོང་ཡ་ཅིག་ཡོང་གི་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་ཨ་ནི་རྒྱ་ནག་མི་མང་གི་ནུས་ཤུགས་ཆེན་པོ་ཅིག་ལ་བརྟེན་ནས་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་འགྱུར་བ་གཏང་དགོས་ཡ་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ད་ལྟ་རྒྱ་ནག་གི་གནས་སྟངས་དེ་གོང་ནས་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། དེ་ག་རེ་ཟེར་རེད། དཔལ་འབྱོར་གྱི་གནས་སྟངས་དེ་ད་དོགས་གཞི་ཅི་ཡང་མ་རེད། ངོ་མ་ལས་ད་ཉེན་ཁ་འགྲོ་གི་ཡོད་ཡ་དང་ད་དེ་གཅིག་པུ་མ་རེད། ཨ་ནི་ཁོ་རང་དེ་ག་རེ་མི་འབོར་གྱི་སྒང་ནས་ཅིག་ངོ་མ་ནང་བཞིན་ལས་ཀ་བྱེད་མཁན་དེ་འདྲ་ལོ་གཞོན་གཞོན་དང་དེའི་བར་ནས་མི་འབོར་གྱི་མི་རབས་གཅིག་གཅིག་གཉིས་གཅིག་གི་ཨ་ནི་མི་ལ་ཨ་ནི་ཚོད་འཛིན་བྱེད་ཡ་དང་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དེ་རྒན་རྒོན་ཅན་དུ་འགྱུར། ཨ་ནི་གཞོན་པ་དང་རྒན་རྒོན་གྱི་བར་གྱི་བར་ནས་བར་སྟོང་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་སྒང་ལ། ད་ངོ་མ་ནང་བཞིན་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་ཨ་ནི་ཆ་རྐྱེན་དེ་མ་འཛོམས་ཡིན་ཕྱིན་ནས་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གི་བཟོ་གྲྭ་དེ་ཚོ་ཨ་ནི་ཕྱི་ལོགས་ཐོན་དགོས་ཡ་དང་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ངོ་མ་ཡིན་ན་ཁོ་ལས་བཟོ་བ་དེ་ཚོ་གོང་ཆུང་ཆུང་རེད། ཨ་ནི་ད་ལྟ་ལས་བཟོ་བ་མེད་དུས་སྒང་ལ་ཨ་ནི་གོང་ཆེ་རུ་འགྲོ་གི་ཡོད་ཡ་དང་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ཀྱི་སྲིད་ཇུས་ཀྱི་དབང་གིས་ཨ་ནི་ད་བཟོ་གྲྭ་མང་པོ་ཅིག་ཕྱི་ལོགས་ཐོན། ཕྱི་རྒྱལ་གྱི་བཟོ་གྲྭ་དེ་ཚོ་ཐོན། དེ་འདྲ་བྱས་སྤྱིར་བཏང་ད་རྒྱ་ནག་གི་ཆབ་སྲིད་ཀྱི་ད་ལམ་ལུགས་དེ་འགྱུར་བ་མ་བཏང་ཙང་ད་དཔལ་འབྱོར་དེ་དེ་ལས་ཡར་འགྲོ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་མ་རེད། གང་ཆབ་སྲིད་ཀྱི་ཅིག་སྒྲིག་གཞི་གི་མར་མནན་ཡོང་དུས་སྒང་ལ་དེ་འདྲའི་འདི་སྒང་ལ་ད་མི་མང་འདོད་པ་མ་ཁེངས་ཡ་དེ་ད་དཔེ་གསལ་བོ་རེད། རྒྱ་ནག་དམར་ཤོག་གཞུང་གིས་དཔེ་དེ་དྲག་གནོན་བྱས་ནས་ད་གོང་ནས་ཁྱོད་གསུངས་པ་ནང་བཞིན་ནས་སྲུང་སྐྱོབ་ཡིན་ན་དམ་དྲག་བྱེད་དགོས་ཡ་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། དེ་འདི་སྒང་ལ། ད་ག་རེ་ཟེར་དགོས་རེད། མི་མང་གི་འདོད་པ་མ་ཁེངས་ཡ་དེ་གསལ་བོ་རེད། ཡིན་ན་ཡང་ད་ཅིག་མི་མང་གི་འདོད་པ་མ་ཁེངས་དང་མི་མང་གི་གཞུང་ལ་ངོ་རྒོལ་བྱེད་ཡ་དེ་དྲག་གནོན་གྱི་ཚད་གཞི་ག་ཚད་ཅིག་ལ་ཐོན་ན་ཨ་ནི་མི་མང་གི་ད་གཟོད་ཅིག་མི་མང་ཡ་ད་ག་རེ་ཟེར་དགོས་རེད། མང་པ་ནས་སེམས་ནས་ཨ་ནི་གཞུང་དེ་འགྱུར་བ་གཏོང་དགོས་ཡ་གི་བསམ་བློ་དང་ཨ་ནི་དེ་འདྲ་གི་རེ་འདུན་ཅིག་བཏོན་ནས་ཨ་ནི་གཞུང་ལ་ ག་རེ་ཟེར་དགོས་རེད། གནོན་ཤུགས་སྤྲད་ཡ་དང་ངོ་རྒོལ་བྱེད་ཐུབ་ཡ་གི་གནས་སྟངས་ཅིག་དེ་ག་དུས་སླེབས་ཀྱི་རེད་ཟེར་ན། ད་དེ་ཡང་ཚོད་དཔག་བྱེད་ཐུབ་ཡ་སུ་ཡོད་མ་རེད། དཀའ་ངལ་ཅིག་འཕྲད་འདུག་གཅིག་དེ་རྒྱ་ནག་དམར་ཤོག་གཞུང་གི་ནི་ད་ད་ལྟ་གི་དྲག་གནོན་བྱེད་ཡ་གི་ལག་རྩལ་དེ་ཚན་རིག་ཚད་མཐོ་བོའི་ཚན་རིག་གི་ལག་རྩལ་ལ་བརྟེན་ནས་ཨ་ནི་དྲག་གནོན་བྱེད་བསྡད་ཡོད་ཡ་དང་། ད་གཉིས་པ་དེ་ང་ཚོ་བསམ་བློ་གཏོང་དགོས་ཡ་དེ་རྒྱ་ནག་མི་རིགས་ཀྱི་ད་བསམ་བློ་ཟེར་ན་འདྲ། ཨ་ནི་སྲོལ་རྒྱུན་གྱི་བསམ་བློ་ཟེར་ན་འདྲ། ཁོ་རང་ཚོ་མི་དེའི་གཤིས་ཀ་ལ་ང་ཚོ་ཏན་ཏན་བསམ་བློ་གཏོང་དགོས་ཡ་ཅིག་ཆགས་བསྡད་པ་རེད། ད་རྒྱ་ནག་གི་མི་མང་དེ་ཚོ་ཡིན་ན་ངོ་ཅིག་ག་རེ་ཟེར་དགོས་རེད། ད་ཁོ་ལོ་སྟོང་ཕྲག་མང་པོ་ལ་ཨ་ནི་སྲིད་དབང་སྒེར་འཛིན་གྱི་དེ་འདྲ་དབང་སྒྱུར་གྱི་ད་དེ་གི་སྲོལ་རྒྱུན་ལམ་ལུགས་འོག་ནས་ཅིག་ག་རེ་ཟེར་དགོས་རེད། སོ་སོ་དཀའ་ངལ་འཕྲད་དུས་སྒང་ལ་གཞུང་འགྱུར་བ་གཏོང་དགོས་ཡ་དང་། ཨ་ནི་ལམ་ལུགས་འགྱུར་བ་གཏོང་དགོས་ཡ་གི་དེ་གི་བསམ་བློ་དེ་ཡོང་ཡ་དཀའ་ལས་ཁག་པོ་ཅིག་དང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་མི་རིགས་གཞན་དག་ཅིག་གིས་བལྟས་ན་གཞུང་གི་ག་ཚད་ཉེས་ཆད་བྱེད་ཡ་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་དེ་ག་རེ་ཟེར་དགོས་རེད། ངོས་ལེན་བྱས་ནས་བསྡད་ཐུབ་ཡ་གི་ཚད་གཞི་དེ་འཛམ་གླིང་གི་མིས་ཧང་སང་དགོས་ཡ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་འདིའི་སྒང་ལ་ད་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་དྲག་གནོན་ཚད་མཐོ་བོའི་དྲག་གནོན་དང་ཚོད་འཛིན་དབང་སྒྱུར་དེ་དང་། ཨ་ནི་རྒྱ་ནག་མི་མང་གི་དེ་བཟོད་བསྲན་བྱེད་ཐུབ་ཡ་གི་ཚད་ག་ཚད་ཅིག་ཡ་སླེབས་ཀྱི་རེད་ཟེར་བ་ད་དེའི་བར་དུ་ནས་ཚོད་དཔག་བྱེད་དགོས་རེད། དེ་འདིའི་སྒང་ལ་མི་མང་འདོད་པ་ཁེངས་གི་མེད་ཡ་དེ་གསལ་བོ་རེད། དེ་རྒྱ་ནག་དམར་ཤོག་གཞུང་གིས་ཤེས་ཀྱི་ཡོད་རེད། དེ་འདིའི་སྒང་ལ་ད་དེ་འདྲ་གི་གནས་སྟངས་ཅིག་མི་མང་ཡོངས་ཀྱིས་ཅིག་ཉི་མ་རེ་རེ་གི་འཚོ་བའི་དཀའ་ངལ་འཚོ་བ་དང་སོ་སོ་གི་སྒེར་གྱི་ག་རེ་ཟེར་མི་ཚེ་དང་འབྲེལ་བ་ཆགས་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོང་དུས་སྒང་ལ་ཨ་ནི་ཏན་ཏན་མི་མང་གིས་ཅིག་ག་རེ་ཟེར་ངོ་རྒོལ་ཟེར་ན་འདྲ། ཨ་ནི་དེ་ཅིག་དམར་ཤོག་གཞུང་ལ་འགྱུར་བ་གཏང་དགོས་ཡ་དང་། ཨ་ནི་ད་འགོ་ཁྲིད་དེ་ཚོ་དེ་འགྲིག་གི་མེད་ཡ་གི་དེ་འདྲ་གི་བསམ་བློ་ཅིག་འཁོར་ནས་ཨ་ནི་གཞུང་ལ་འགྱུར་བ་གཏང་ཡ་གི་སྟོབས་ཤུགས་ཅིག་མ་སླེབས་བར་དུ་ཨ་ནི་རྒྱ་ནག་གཞུང་དང་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་མུ་མཐུད་དུ་དེ་ཐབས་བརྒྱ་ཇུས་སྟོང་གི་ཁོ་རང་གི་དབང་ཆ་དེ་མུ་མཐུད་དུ་གནས་ཐུབ་ཡ་དང་། ཁོ་རང་གི་སྒྲིག་གཞི་དེ་ཡིས་རྒྱ་ནག་མུ་མཐུད་དུ་དབང་སྒྱུར་བྱེད་ཡ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ནུས་ཤུགས་ཡོད་ཚད་བཏོན་ནས་ཨ་ནི་མུ་མཐུད་དུ་འཇིགས་སྐྱོང་བྱེད་ཀྱི་རེད་བསམ་གི། ལགས་སོ། སངས་རྒྱས་ལགས། ཨ་ནི་ད་སྔོན་མ་གི་ད་ལྟ་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་ལྟ་བུ་ཆ་བཞག་ན་ཕྱི་ཟླ་7པའི་ནང་ལོགས་ལ་ཚོགས་ཡོད་རེད་བ་ལགས། ད་ད་ལོ་འདྲ་བོ་ཆ་བཞག་ན་ཏོག་ཙམ་ཕྱི་པོ་འདྲ་བོ་ཅིག་རེད་འདུག་ཕྱི་ཟླ་10པའི་གི་ཟླ་མཇུག་ད་ཚེས་20ནས་23ཞུ་བའི་སྐབས་སུ་ཟླ་མཇུག་འདྲ་བོ་ཆགས་དུས་ཡང་ཁ་ཤས་ཀྱིས་འདི་དུས་ཚོད་ཏོག་ཙམ་ཕར་འགྱངས་འདི་ལས་ཡང་ཅིག་ལྟ་སྟངས་མི་འདྲ་བ་མང་པོ་ཞིག་འདུག་སངས་རྒྱས་སྐྱབས་ལགས་ཀྱིས་ཡང་འདི་ལ་གནད་འགག་འདྲ་བོ་ག་རེ་གཟིགས་ཀྱི་འདུག་གས། རེད་ལ། ཐེངས་གསུམ་པ་དེ་ཁོ་དུས་ཚོད་ཏག་ཏག་ཚོགས་ཐུབ་ཡོད་མ་རེད། ཕལ་ཆེར་ཟླ་བ་9འདྲ་བོ་ཅིག་ཕར་འགྱངས་བྱས་ཡ་རེད། ད་ད་རེས་ཡ་དེ་འདྲ་ཅིག་ཆགས་འདུག་ད་དེ་བྱེ་བྲག་ཅིག་དེའི་སྒང་ལ་ཅིག་ད་ག་རེ་ཟེར་དགོས་རེད། འགྲེལ་བཤད་འདྲ་བོ་ཞེ་དྲག་བརྒྱབ་ནས་ངས་ཟེར་ན་ཏན་ཏན་ཅིག་ཡོང་གི་མ་རེད་བསམ་གི་འདུག་ད་དམིགས་བསལ་གྱི་དེའི་སྒང་ལ་འགྲེལ་བཤད་བྱེད་དགོས་ཡ་ཡོད་མ་རེད་བསམ་གི་འདུག་ད་དེ་དུས་ཚོད་ཅིག་ཕར་འགྱངས་བྱས་ཡ་མ་གཏོགས་ང་ཚོས་ལྟ་དགོས་ཡ་དེ་ཨ་ནི་ད་ཚོགས་འདུ་དེའི་ནང་ལོགས་ཀྱི་འཆར་གཞི་དང་དེའི་ནང་ལོགས་ཀྱི་ཚོགས་འདུའི་ནང་ལོགས་ཀྱི་ཐག་གཅོད་ག་རེ་འདུག་ཟེར་ཡ་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དང་དེ་ལ་ཚོད་དཔག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་རྒྱ་ནག་དམར་ཤོག་གཞུང་འདི་སྒང་ལ་ཁོ་དམར་ཤོག་གཞུང་གི་ད་ཅིག་དུས་ཚོད་ཡ་ཕར་འགྱངས་མར་འགྱངས་བྱེད་ཡ་དེ་ད་མང་པོ་ཅིག་གི་ཚོད་དཔག་ག་རེ་བྱེད་ན་ད་ཚོགས་འདུ་དེ་ཚོགས་མ་ཐུབ་ནས་དཀའ་ངལ་ཅིག་འཕྲད་ནས་ཚོགས་འདུ་དེ་ཚོགས་མ་ཐུབ་ནས་ཨ་ནི་ད་ཕར་འགྱངས་བྱེད་དགོས་ཡ་བྱུང་བ་དེ་འདྲ་སྐད་ཆ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་འདྲ་གི་བསམ་བློ་གཏོང་མཁན་མང་པོ་ཅིག་ཡོད་རེད། གཅིག་བྱས་ན་ཡིན་གྱི་རེད། ཡིན་ན་ཡང་དེའི་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཚོགས་འདུ་རང་དང་རྒྱ་ནག་གི་གནས་སྟངས་དང་དམར་ཤོག་ནང་ལོགས་ཀྱི་སྒྲིག་འཛུགས་དང་དེ་ཚོ་ལ་ཅིག་འགྲེལ་བཤད་ཆ་ཚང་ཅིག་རྒྱག་ཐུབ་ཡ་ཁག་པོ་རེད་བསམ་གི། ལགས་སོ། སངས་རྒྱས་ལགས། ད་སྤྱིར་བཏང་ནས་ད་ལྟ་འདི་སྔོན་ལ་སངས་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཞི་ཅིན་ཕིང་གིས་ད་ལྟ་ལས་ཡུན་གསུམ་པ་འདིའི་ནང་ལོགས་འདི་སྔོན་ནས་བྱས་ནས་མ་ད་གསུམ་པ་འདི་ནང་ལ་དམིགས་བསལ་གྱིས་ཁོ་རང་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་དཔོན་རིགས་ཆེ་གྲས་མང་པོ་ཅིག་ཕྱི་དྲིལ་བློན་ཆེན་རེད། བདེ་སྲུང་བློན་ཆེན་རེད། མང་པོ་ཅིག་ད་ཕྱིར་འབུད་བཏང་བ་ད་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་བློན་ཆེན་ཆེ་ཆུང་ད་ཨ་ད་སྟག་དང་སྦྲང་མ་ད་འདི་འདྲས་ཀྱི་མང་པོ་ཅིག་ཁོ་རང་ཚོ་བཤད་སྲོལ་འདུག་ཨ། དེ་གི་འོག་ནས་ད་ལས་གནས་མང་པོ་ཅིག་སྟོང་པ་ཆགས་ཡོད་དུས་ག་ལ་ད་ད་ལྟའི་གི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་འདིའི་སྒང་ལ་ཡང་ཅིག་མི་སྣ་གནད་འགག་ཆེ་བ་འདི་འདྲ་ཡར་བསྐོ་བཞག་བྱེད་ཡས་འདི་འདྲ་རེད། ཡང་ཅིག་ཕར་ཚུར་ལས་གནས་དཀྲུག་ཡས་དང་འདི་འདྲས་ཀྱི་གལ་ཅིག་གནད་འགག་ཆེ་བ་འདི་འདྲ་གལ་གཟིགས་ཀྱི་འདུག་གས་ལགས། ལའོ། ད་དེའི་སྒང་ལ་ཅིག་ཞིབ་འཇུག་བྱེད་མཁན་དང་རྒྱ་ནག་སྒང་ལ་ཞིབ་འཇུག་བྱེད་མཁན་དང་ནི་ཚོད་དཔག་བྱེད་མཁན་མང་པོ་ཅིག་མཁས་པ་མང་པོ་ཅིག་གིས་དེའི་སྒང་ལ་གླེང་མོལ་ཞེ་པོ་བྱེད་ཀྱི་འདུག་ད་ད་རེས་དཔེར་ན་ཁོ་རང་ཚོ་གི་ད་ཁག་གཉེར་ཟེར་ན་འདྲ། ཨ་ནི་གར་སོང་ཆ་མེད་བྱེད་ཡ་དཔོན་རིགས་མང་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་གི་གནས་སྟངས་དང་དེ་ཐག་གཅོད་བྱེད་སྲིད་ཀྱི་རེད། དེའི་ཚབ་ཏུ་ཡང་མི་སྣ་ཅིག་ག་རེ་ཟེར་དགོས། ད་སྒྲིག་སྦྱོར་འདྲ་བོ་བྱེད་དགོས་རེད་བ། ད་འཛིན་བཟུང་བྱེད་ཡ་དེ་ཚོ་གི་ཅིག་ད་ས་མིག་སྟོང་པ་ཆགས་ཡ་དེ་ཚོ་སྐོང་ཡ་དང་དེ་ཡོང་གི་རེད་ཟེར་དེ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་དེ་གསུང་གི་འདུག་དེ་འདི་སྒང་ལ་ད་སྤྱིར་བཏང་ག་རེ་ཟེར་དགོས་རེད། རྒྱ་ནག་ ད་ཞི་ཅིན་ཕིང་གིས་ཁོ་རང་གི་བསྐོ་གཞག་བྱེད་རྒྱུ་མི་སྣ་ཡིན་ན་འདྲ། ཨ་ནི་ད་དཔེ་དེ་ཅིག་མང་པོ་ཅིག་ལྐོག་ཟ་རུལ་སུངས་དང་ཡང་ན་ཆབ་སྲིད་ཀྱི་ལངས་ཕྱོགས་ལམ་ནས་ཨ་ནི་ད་ཅིག་འཛིན་བཟུང་བྱེད་ཡ་དང་བཀག་ཉར་གར་སོང་ཆ་མེད་བྱེད་ཡ་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་ད་རེས་ཀྱི་འདི་ཚོགས་འདུའི་སྒང་ནས་ཕལ་ཆེར་ཅིག་མི་སྣ་བསྐོ་གཞག་དང་ལྷག་པར་དུ་ཨ་ནི་ཅིག་མཐོ་རིམ་གྱི་ཨ་ནི་དམར་ཤོག་སྒྲིག་འཛུགས་ནང་ལོགས་ནས་མཐོ་རིམ་གྱི་བརྟན་ལྷིང་ཟེར་ན་འདྲ་གཏན་འཇགས་ཡོང་ཡ་གི་ཆེད་དུ་ཨ་ནི་ཞི་ཅིན་ཕིང་གིས་མི་སྣ་བསྐོ་གཞག་དང་ཨ་ནི་ད་ག་རེ་ཟེར་དགོས་རེད། ས་མིག་སྟོང་པ་ཆགས་རྒྱུ་ག་རེ་ཟེར་དགོས་རེད། འཛིན་བཟུང་བྱེད་ཡ་དང་ཡང་ན་ཁྲིམས་ཐག་བཅད་རྒྱུ་དེ་ཚོ་གི་ས་མིག་སྟོང་པ་ཆགས་ཡོད་དེ་ཚོ་སྐོང་ཡ་དང་ཨ་ནི་མི་སྣ་ག་རེ་ཟེར་དགོས་རེད། གོ་སྒྲིག་གི་སྒང་ནས་ཏན་ཏན་ཅིག་ག་རེ་ཟེར་དགོས་རེད། ཐག་གཅོད་ཁ་ཤས་ཅིག་ཡོང་གི་རེད་བསམ་གི་འདུག། ལགས་སོ། ཨ་ནི་ད་འདི་ནས་ད་ང་ཚོ་བོད་ཀྱི་གནད་དོན་སྐོར་ལ་འདུག་བྱས་ནས་བལྟས་པ་ཡིན་ན། དུས་རྒྱུན་དུ་ནས་རྒྱ་ནག་གི་ཚོགས་འདུ་ཆེ་ཁག་གི་ཐོག་ལ་ཡང་བོད་ཀྱི་སྐོར་ལ་དམིགས་སུ་བཀར་ནས་ཞེ་པོ་ཁོ་རང་ཚོས་ཀྱི་གླེང་སློང་བྱས་པ་འདི་འདྲ་ད་ཡོང་གི་མ་རེད། ད་སྤྱིར་བཏང་ནས་རྒྱལ་ཁབ་བདེ་འཇགས་དང་བརྟན་ལྷིང་དང་ཨེ་འདྲ་གྲངས་ཉུང་མི་རིགས་དང་ཨེ་འདྲ་གི་གནད་དོན་ཐོག་ནས་བཤད་པ་མ་གཞི་ཡོང་གི་མི་འདུག་བ་ལ། ད་ཡིན་ནའི་ད་ལྟའི་གི་ཡོང་རྒྱུ་བསྡད་པའི་གི་ད་ལྟ་ཚང་འཛོམས་གྲོས་ཚོགས་འདིའི་ཐོག་ལ་ཡང་བོད་དང་འབྲེལ་ནས་ད་དམིགས་བསལ་གྱི་སྲིད་ཇུས་ཞུ་དགོས་རེད། ཡང་ན་ལས་དོན་སྤེལ་ཕྱོགས་རེད། ཡང་ན་ཡར་རྒྱས་དང་འདི་འདྲས་ཀྱི་ཅིག་ཁའི་རྣམ་པ་འདྲ་བོ་མཐོང་ཡ་ཡོད་པ་འདྲ་བོ་ཅིག་མངོན་པ་ཐུབ་ཀྱི་འདུག་ཨེ་ལ། རེད་ལ། ད་ད་རེས་ཀྱི་ཚོགས་འདུ་འདིའི་སྒང་ནས་ཨ་ནི་ད་ལོ་ལྔ་འཆར་གཞི་15་པ་དང་ཨ་ནི་ཅིག་མཐོ་རིམ་གྱི་ད་ལྟ་གོང་ནས་ང་ཚོ་གླེང་མོལ་བྱེད་ཡ་ནང་བཞིན་མཐོ་རིམ་མི་སྣ་གི་ད་ཅིག་མི་སྣ་གོ་སྒྲིག་བྱེད་ཡ་དང་ད་ག་ནང་བཞིན་དཔལ་འབྱོར་གི་ད་ག་རེ་ད་ལྟ་རྒྱ་ནག་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡོད་གི་དཀའ་ངལ་གི་ད་ཅིག་ཚད་ཅིག་ཡོད་རེད་བ། དེའི་བང་རིམ་མར་བསྒྲིགས་ནས་ཨ་ནི་གལ་ཆེ་ཡ་དེ་ཚོ་ད་གཙོ་བོ་དེ་རྒྱ་ནག་གཞུང་གི་ད་ལྟ་དཀའ་ངལ་ཆེ་ཤོས་དེ་ཨ་ནི་དཔལ་འབྱོར་གྱི་གནས་སྟངས་དེ་ཆགས་བསྡད་ཡོད་ཡ་དང་། ད་ག་ནང་བཞིན་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་དང་འགལ་ཟླ་ཆགས་ནས་ཨ་ནི་ཅིག་རྒྱལ་སྤྱིའི་སྟེང་གི་གནས་སྟངས་དེ་དེ་གཉིས་ཨ་ནི་དེ་གལ་ཆེན་པོ་ཟིན་གི་རེད་བསམ་གི་འདུག། དེ་ནས་ད་མཐོ་རིམ་མི་སྣ་གི་ཅིག་ག་རེ་ཟེར་གོ་སྒྲིག་དང་ཅིག་མཐོ་རིམ་མི་སྣ་སྒང་ནས་ཅིག་མི་སྣ་ནང་ཁུལ་ནས་ཐག་གཅོད་བྱེད་ཡ་དེ་ཚོ་ཡོང་གི་རེད་བསམ་གི་འདུག། ད་དེའི་ནང་ལོགས་ནས་དམིགས་བསལ་བྱས་ནས་ཅིག་བོད་དང་ཡང་ན་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་བཞིན་པའི་ཨ་ནི་གྲངས་ཉུང་མི་རིགས་ཀྱི་བརྗོད་གཞི་དེ་དཔེ་ཅིག་ཁག་པོ་འདྲ་བོ་ཡིན་གི་རེད་བསམ་གི་འདུག། ག་རེ་ཟེར་ན་རྒྱལ་ཡོངས་ཀྱི་སྤྱི་གི་འཆར་གཞི་ཞིག་དང་ཨ་ནི་ཅིག་རྒྱལ་ཡོངས་ལ་དཀའ་ངལ་འཕྲད་བཞིན་པའི་དཀའ་ངལ་གི་ད་ཆེ་ཆུང་དེ་བང་སྒྲིག་ཡོང་དུས་སྒང་ལ་ད་ལྟ་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དང་ལྷག་པར་དུ་བོད་ཀྱི་དཀའ་ངལ་དེའི་ནང་ལོགས་ད་གྲངས་ཉུང་མི་རིགས་ཟེར་དེའི་ནང་ལོགས་ནས་བོད་ཀྱི་དཀའ་ངལ་དེ་ཚོ་རྒྱ་ནག་གི་ད་ལྟ་གི་གནས་སྟངས་སྒང་ནས་ཅིག་དཀའ་ངལ་ཆེ་གྲས་ད་ཅིག་ཐག་གཅོད་མ་བྱས་ཡ་ན་གདོང་ལེན་མ་བྱས་ན་ཐབས་མེད་ནས་རྦད་དེ་ཅིག་བསྡད་མ་ཐུབ་པ་དེ་འདྲ་གི་གནས་སྟངས་ད་ལྟ་ཆགས་ཀྱི་ཡོད་མ་རེད། དེ་འདི་སྒང་ལ་རྒྱ་ནག་གཞུང་གིས་ད་རེས་ཀྱི་ཚོགས་འདུ་འདིའི་སྒང་ནས་ཅིག་རྒྱ་ནག་རྒྱལ་ཡོངས་ཀྱི་གནས་སྟངས་དང་དཔལ་འབྱོར་གྱི་འཛུགས་སྐྲུན་དང་ཨ་ནི་རྒྱལ་སྤྱིའི་སྟེང་ལ་སྲིད་ཇུས་འཛིན་སྟངས་དང་ད་ག་ནང་བཞིན་ད་ཁོ་ཚོ་མཐོ་རིམ་མི་སྣ་གི་ཅིག་མི་སྣ་གོ་སྒྲིག་འདིའི་སྐོར་ལ་སྐད་ཆ་མང་པོ་ཡོང་གི་རེད་བསམ་གྱི་འདུག། ད་ཡིན་ན་ཡང་ལོ་ལྔ་གི་འཆར་གཞི་ནང་ལོགས་ལ་ཨ་ནི་ཁོ་རྒྱལ་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་དང་འཆར་གཞི་ཅིག་བཟོ་དུས་སྒང་ལ་ཏན་ཏན་ཅིག་བོད་དང་འབྲེལ་བ་གི་ཡང་ཡར་རྒྱས་འཛུགས་སྐྲུན་ཟེར་ཡ་དེའི་སྐོར་ཟུར་ནས་ཡོང་གི་རེད་བསམ་གྱི་འདུག། ལགས་སོ། སངས་རྒྱས་ལགས། ད་སྤྱིར་བཏང་ནས་རྒྱལ་སྤྱི་ཁྱོན་ཡོངས་ཀྱིས་ད་ད་ལྟ་རྒྱ་ནག་གི་ཚོགས་འདུ་འདི་ལ་ཡང་དོ་སྣང་ཆེན་པོ་ཅིག་བྱས་ཡིན་པ་དེ་གཏན་འཁེལ་བསྡད་ཡོད་རེད་བ། ད་རྒྱ་ནག་འདི་རྒྱལ་སྤྱིའི་ཁྲོད་ལ་ཡང་ད་བཟང་ཕྱོགས་ཀྱི་ཐོག་ནས་རེད། ངན་ཕྱོགས་ཀྱི་ཐོག་ནས་རེད། ག་འདྲ་བྱས་ནས་ད་གནད་འགག་ཅིག་ཆགས་བསྡད་དུས། ཨ་ནི་འདི་ཞུ་བའི་སྐབས་སུ་ད་སྤྱིར་བཏང་ནས་རྒྱ་ནག་ཉམས་ཞིབ་པ་རེད། ཨ་ནི་ལྷག་པར་དུ་ད་བོད་པ་འདི་གས་ཀྱི་བོད་པའི་ཉམས་ཞིབ་པ་དང་ང་རང་ཚོ་ད་བོད་དོན་ལས་འགུལ་བ་འདི་གས་ཀྱིས་ད་ལྟའི་ཚོགས་འདུ་འདི་ལ་ཡང་ད་ཅིག་དོ་སྣང་བྱེད་དགོས་པའི་གི་གནད་དོན་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་ལགས། རེད་ལ། ད་ང་ཚོ་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ད་ལྟ་ཚོགས་འདུ་འདིའི་སྒང་ནས་ཨ་ནི་རྒྱ་ནག་གཞུང་གི་སྤྱི་གི་སྲིད་ཇུས་ཁ་ཕྱོགས་དེ་ག་བ་ཕྱོགས་ལ་འགྲོ་གི་འདུག། ཅིག་རྒྱ་ནག་གཞུང་གི་རྒྱ་ནག་ནང་ཁུལ་གྱི་སྲིད་ཇུས་དེ་ཕྱོགས་ག་བ་འགྲོ་གི་འདུག། ད་ག་ནང་བཞིན་རྒྱལ་སྤྱི་དང་ལ་ནུབ་ཕྱོགས་རྒྱལ་ཁབ་ལ་སྲིད་ཇུས་ག་རེ་ལག་བསྟར་བྱེད་ཀྱི་འདུག། དེ་གལ་ཆེན་པོ་དང་འཛིན་དགོས་འདུག་ཟེར། དེ་ལ་དཔག་ནས་ཨ་ནི་མ་འོངས་པ་ན་ང་ཚོ་ལས་དོན་སྒྲུབ་སྟངས་ལ་ཨ་ནི་ཁྱད་པར་འགྲོ་གི་རེད་བསམ་གྱི་འདུག། ད་གསུམ་པ་དེ་ད་དཔལ་འབྱོར་དེ་དཔལ་འབྱོར་གྱི་འཛུགས་སྐྲུན་དེ་གི་སྲིད་ཇུས་དེ་ག་འདྲ་འགྲོ་གི་འདུག། ཨ་ནི་བོད་ལ་ད་གལ་ཏེ་བོད་ཀྱི་ཐོག་ལ་ཨ་ནི་ཡིན་ན་ཁོ་དཔལ་འབྱོར་གྱི་ཡར་རྒྱས་ཟེར་ན་འདྲ། ད་ལས་གཞི་ག་རེ་ག་རེ་འདུག། ལས་གཞི་དེ་ཚོའི་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ཀྱི་ཁོར་ཡུག་ཡིན་ན་འདྲ། བོད་ཀྱི་སྤྱི་ཚོགས། བོད་མི་རིགས་ལ་ཨ་ནི་དཀའ་ངལ་འཕྲད་ཡག་གི་མ་འོངས་པ་ན་ཚོད་དཔག་བྱེད་ཐུབ་ཡག་གི་དཀའ་ངལ་འཕྲད་ཡག་གི་སྲིད་ཇུས་ག་རེ་ག་རེ་འདུག། ད་དེ་ཚོ་ང་ཚོ་ངེས་པར་དུ་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ཚོད་དཔག་བྱས་ནས་མ་འོངས་པ་ན་དེ་ཚོ་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་འཆར་འགོད་བྱེད་ཡ་དེའི་གི་ ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། རྒྱལ་སྤྱིའི་སྟེང་ནས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་བོད་ནང་ལོགས་བོད་པ་དང་བོད་ཀྱི་ཁོར་ཡུག་བོད་མི་གི་ད་ཅིག་ག་རེ་ཟེར་དགོས་རེད། འཚོ་བ་དེ་ག་ནང་བཞིན་ད་རིག་གཞུང་ལ་སོགས་པ་དཀའ་ངལ་ག་རེ་འཕྲད་ཀྱི་རེད། སྲིད་བྱུས་དེ་གི་དེའི་ཚོད་དཔག་བྱས་ནས་ཨ་ནི་དེ་ལ་གདོང་ལེན་བྱེད་ཡག་གི་ད་སྲིད་བྱུས་ན་འདྲ་འཆར་གཞི་དེ་ང་ཚོ་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། སངས་རྒྱས་ལགས། ད་ཕལ་ཆེར་ངེད་ཀྱིས་ད་དེ་རིང་དུས་ཚོད་ཀྱི་ཆ་ནས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ཡང་སངས་རྒྱས་ལགས་ཀྱི་ངོས་ནས་ད་རིང་གི་བརྗོད་གཞི་འདི་དང་འབྲེལ་ནས་ཡང་གནད་འགག་ཆེ་བ་གསུང་ཡས་ལྷག་པ་འདི་འདྲ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་དམིགས་བསལ་དེ་ཞུ་ཡ་ཞིག་མི་འདུག་ད་ཡིན་ན་ཡང་ང་ཚོ་ཚོད་དཔག་ང་ཚོ་ཅིག་ད་གསལ་པོ་མཐོང་བསྡད་ཡ་དེ་ཨ་ནི་ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ནས་བཟུང་སྟེ་ཨ་ནི་ཁོ་རང་གི་རྩ་བའི་ད་སྲིད་བྱུས་ལྷག་པར་དུ་བོད་ཐོག་ལ་འཛིན་པའི་ཨ་ནི་མི་རིགས་གཞན་དག་སྒང་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་མི་རིགས་རྩ་མེད་བཟོས་ནས་ད་རྒྱ་ནག་ཅན་དུ་བསྒྱུར་ཡ་དེ་ཁོའི་སྲིད་བྱུས་ཀྱི་ད་གཞི་རྐང་འདྲ་བོ་རེད། ཨ་ནི་ལག་བསྟར་བྱེད་བཞིན་པ་རེད། དེ་འདིའི་སྒང་ལ་དེའི་མུ་མཐུད་དུ་ད་ད་རེས་ཀྱི་ཚོགས་འདུ་ན་འདྲ་མ་འོངས་པ་ན་འདྲ་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་མུ་མཐུད་དུ་དམར་ཤོག་གི་དབང་ཆ་དེ་བསྡད་ཡོད་ན་ཨ་ནི་མུ་མཐུད་དུ་དེ་འདྲ་དེའི་སྲིད་བྱུས་དེ་མར་ལག་བསྟར་བྱེད་ཀྱི་རེད། དེ་འདིའི་སྒང་ལ་ད་ང་ཚོ་གི་ཅིག་བོད་པ་གི་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་དང་བོད་གི་ཁོར་ཡུག་གཙོ་བོ་བྱས་ཨ་ནི་བོད་མི་རིགས་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་མུ་མཐུད་དུ་ཨ་ནི་ཅིག་ལས་འགུལ་ག་རེ་སྤེལ་དགོས་འདུག་འཆར་གཞི་བང་བསྒྲིགས་ནས་ཨ་ནི་མུ་མཐུད་དུ་ག་རེ་ཟེར་དགོས་དེ་ལ་གདོང་ལེན་བྱེད་ཐུབ་ཡ་གི་སྲིད་བྱུས་དང་འཆར་གཞི་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཞི་ཅིན་ཕིང་གི་གཞི་རྩ་གི་ཅིག་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དང་མི་རིགས་གཞན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་རྒྱ་ནག་དམར་ཤོག་ནང་ལོགས་ནས་དཀའ་ངལ་ག་ཚད་ཅིག་འཕྲད་ཡིན་ན་ཡང་མགོ་རྟིང་མ་ལོག་བར་དུ་ཨ་ནི་སྲིད་བྱུས་དེ་འགྱུར་བ་མ་སོང་ནས་མུ་མཐུད་དུ་ལག་བསྟར་བྱེད་ཀྱི་རེད། དེ་འདིའི་སྒང་ལ་དེའི་སྒང་ལ་གདོང་ལེན་བྱེད་ཡག་གི་ཅིག་བསམ་བློ་དང་འཆར་གཞི་དང་ཅིག་ཞིབ་འཇུག་བྱས་ནས་དེ་ལ་གདོང་ལེན་བྱེད་ཡག་གི་ད་ག་ཐབས་ལམ་ག་རེ་འདུག་དེ་ལ་མུ་མཐུད་དུ་ཞིབ་འཇུག་དང་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ལགས་སོ། སངས་རྒྱས་ལགས། ཨ་ནི་འདི་དང་འབྲེལ་ནས་ད་དེ་རིང་དུས་ཚོད་ཀྱི་ཆ་ནས་ལས་རིམ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སངས་རྒྱས་ལགས་ཀྱིས་ང་ཚོ་ལ་ཡ་ད་གལ་ཆེ་གི་གནད་དོན་འདིའི་ཐོག་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་དང་དུས་ཚོད་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། བཀྲ་ཤིས་ལགས་ཐུགས་རྗེ་ཆེ།